རང་གཅེས་པར་འཛིན་པའི་བློ་དེ་སོ་སོའི་སྙིང་གི་དཀྱིལ་ལ་བཞག་བྱས་བསྡད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་དང་ཨ་ཅང་ཅང་དེ་འཕྲལ་དུ་མི་ཚེ་གཅིག་ཡིན་ནའི་སྐྱིད་པ་གང་ཡོད་མ་རེད། རེད་རེད་པ། ད་འཛམ་བུ་གླིང་འདི་སྒང་ལྟོས་དང་། རང་དོན་ཁོག་བཅུག་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མེད་པ་བྱས་བྱས་མི་ལ་ཡ་ད་གཞན་དོན་ཁྱད་དུ་བསད་ཡ་ཅིག་གཞན་དོན་ཡལ་བར་དོར་ཡ་དེ་འདྲ་བྱེད་མཁན་དེ་སྐྱིད་པ་གང་མི་འདུག་ག། གཞན་ཡལ་བར་དོར། གཞན་དོན་ཁྱད་དུ་བསད་ན། ཅིག་སྣང་སྲིད་དགྲ་ལ་ལངས་བསྡད་མཁན་ཅིག་དེ་ལངས་པའི་འབྲས་བུ་དེ་སོ་སོས་ཡིད་ཆེས་བྱེད་ས་དང་བློས་འཁེལ་སའི་མི་གཅིག་ཡང་མེད་པ་བྱས་བྱས་ཨེ་ནི་སེམས་མགོ་ཚུགས་ཐོག་སེམས་གྲོགས་མེད་གཅིག་པུའི་འཚོ་བ་ལས་བྱས་མ་སྐྱིད་པ་ཞིག་ཅིག་འདུག་རང་གཅེས་པར་འཛིན་པ་དེ་ཕར་ཏོག་ཤུགས་ཆུང་དང་། གཞན་གཅེས་པར་འཛིན་པ་དེ་ཏོག་བསམ་གཏོང་དང་། སྣང་སྲིད་གཉེན་ལ་ཆགས་ཡ། སྣང་སྲིད་པའི་ཡིད་དུ་འོང་བ་ལ་ཆགས་ཡ། དེ་ལ་བརྟེན་ནས་སེམས་ལ་འཇིགས་སྣང་མ་ཡོང་ཡ། ཅིག་སེམས་ལ་དངངས་སྐྲག་མ་ཡོང་ཡ། མི་སུ་ཐུག་ནས། མི་ཞིག་ཐུག་སོང་བསམ་པའི་ཐོག་ནས་ཅིག་ལམ་སང་ཅིག་འབྲེལ་བ་རུ་ཆགས་ཡོང་དུས་ཙང་ནས། ཅིག་ཁོ་ལམ་སང་ཅིག་ཕན་ཚུན་ཚང་མ་ལ་སྐྱིད་སྣང་ཡོང་ཡ་ཞིག་འདུག་བ། དེ་ང་ཉམས་མྱོང་ལ་ཕྲན་བུ་ཡོད། ད་འཛམ་བུ་གླིང་ག་ས་ག་ལ་མི་དེ་ཐུག་བསྡད་ཀྱི་ཡོད་རེད། ཆོས་ལུགས་འདྲ་མི་འདྲ་མི་ཐུག་གི་ཡོད་རེད། མི་དབུལ་ཕྱུག་འབྲིང་གསུམ་མི་ཐུག་གི་ཡོད་རེད། མི་འདྲ་མི་འདྲ་ཐུག་གི་ཡོད་རེད། ཁོ་མི་ཡིན་བསམ་པ་ཞིག་མ་གཏོགས་ང་དེ་ཁོ་ཚོ་ཕྱི་པ་རེད། ང་ནང་པ་ཡིན་བསམ་པའི་བཟོ་འདྲ། ང་བོད་པ་ཡིན། ཁོ་ཚོ་མི་རིགས་གཞན་དག་བསམ་པ་ཞིག་རྩ་བ་ཉིད་ནས་དྲན་གྱི་མི་འདུག་མི་གཅིག་པ་རེད་བསམ་པ་ཞིག་མི་སྟོང་ཕྲག་ཁྲི་ཕྲག་ཅིག་སྐད་བཤད་པ་ཡིན་ནའི་ང་མི་ཞིག་ཐུག་གི་ཡོད་བསམ་པ་དང་ག་གེ་མེད། ས་དེ་འདྲ་ཡིན་དུས་དེའི་འབྲས་བུ་དེ་ང་རང་སེམས་དེ་ལྷོད་བཞག་པའི་བཟོ་ཞིག་མ་གཏོགས་གཅིག་དེ་ཟོན་བྱེད་ཡག་བཟོ་འདྲ། གཅིག་དེ་ཡང་ཏོག་ཙམ་པའི་འདྲ་ཆགས་པོ་བྱེད་ཡག་བཟོ་འདྲ་བློའི་ཡུལ་དུ་དྲན་མི་འདུག་དེ་མེད་པའི་འབྲས་བུ་དེ་སྐྱིད་པོ་འདུག་བ། ལྷོད་བཞག་པའི་བཟོ་ཞིག་སྐྱིད་པོ་འདུག་བ། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་རེད། ངས་དེ་བཞུགས་ཁྲིའི་སྒང་ལ་ཡ་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ནས་པས་གསུང་བྱིན་རླབས་མ་བྱུང་ཞིག་བསྡད་པ་ཡིན་ན་ཇོ་སྐྱེ་བ་ཁྱེད་རང་ཚོ་ཡི་པས་བརྩི་བཀུར་ཤོར་བ་ཞིག་བསྡད། ངས་ཡིན་དུས་བརྩི་བཀུར་ཤར་ཞིག་བསྡད་ན་མི་དེ་མིན། འཚོ་བ་དེ་ལེགས་མི་འདུག་བ། ད་དུང་ན་ཚ་བྱས་མི་གཅིག་པ་རེད། ཁྱེད་རང་ཚོའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཉོན་མོངས་དུག་གསུམ་ཡོད་པ་གཅིག་པ་རེད། ང་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཉོན་མོངས་དུག་གསུམ་ཡོད་པ་གཅིག་པ་རེད། འདུག་བསམ་བཏང་བསྡད་དུས་འཕྲོད་ཀྱི་མི་འདུག་བ། ང་ཁྱེད་རང་ཚོ་ལས་ཅིག་ཁྱད་ཞུགས་པ་ཞིག་ཡིན་བསམ་པ། བློའི་ཡུལ་ལ་ད་དུང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་གསུངས་བཞག་དུས་དེ་འདྲ་ཞིག་ཉམས་ལེན་ཅིག་ད་ཞེ་དྲག་ཐུབ་ཀྱི་ད་མི་འདུག་དེ་ཅིག་བྱེད་ཁ་བྱེད་དུས་བསམ་བློ་དངོས་གནས་དྲང་གནས་བཅིངས་འགྲོལ་བཏང་འདུག་བ། ཤེས་སོང་ང་། ཅང་འཛམ་བུ་གླིང་འདི་སྒང་ལ་ང་གྲོགས་པོ་མང་པོ་ཡོད་རེད། ག་ས་ག་ལ། ཅིག་གཙོ་བོ་གཙོ་བོ་མི་དང་མིའི་བརྩེ་བ་དེ་ཡོད་འདུག་བ། མི་དང་མིའི་བརྩེ་བ་ལས་ན་གྲོགས་པོ་རེད་བ། ཡིད་ཆེས་དེ་ཡོད་རེད་བ། ཆོས་ལུགས་མི་འདྲ། མི་རིགས་མི་འདྲ། ཅིག་ཟེར་མཁན་དེ་ཡིན་དུས་དབུལ་ཕྱུག་མི་འདྲ། ཅིག་ཟེར་མཁན་དེ་ཡིན་དུས་ཁོ་རིམ་པ་གཉིས་པའི་སྒང་ལ་རེད། ཨ་ནི་མི་འདྲ་མང་པོ་ཡོད་རེད། དེ་གནས་ཚུལ་ཁག་ཁག་རེད། དེ་གཙོ་བོ་གང་མ་རེད། གཙོ་བོ་དེ་ང་ཚོ་མི་ཡིན་པ་གཅིག་པ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད།